རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་5་པའི་ཚེས་20་རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཀྲིན་རྒྱ་ནག་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཉི་མ་གཉིས་རིང་ག་ཕེབས་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཀྲིན་རྒྱ་ནག་ལ་སྤྱི་ཟླ་5་པའི་ཚེས་19་ནས་20འི་བར་ལ་ཉི་མ་གཉིས་ཀྱི་གཞུང་འབྲེལ་གྱི་སྐོར་སྐྱོད་དེ་སླེབས་པ་རེད། སླེབས་རྗེས་ཡིན་ན་ཨུ་རུ་སུ་ནས་གནམ་གྲུ་འཕུར་རྗེས་པེ་ཅིང་དུ་ཡོད་པའི་རྒྱལ་སྤྱིའི་གི་གནམ་ཐང་དེ་ལ་ཕེབས་བསུ་ཞུ་མཁན་རྒྱ་ནག་གི་ཕྱི་སྲིད་ཀྱི་བཀའ་བློན་ཝང་ཡི་རེད་ཤག་ཁ་སང་སྲིད་འཛིན་ཁྲོམ་ཨ་རི་ལ་ཕེབས་དུས་ཙམ་པའི་སྣེ་ལེན་གཟབ་རྒྱས་ཞུས་སོང་། འོ་འདི་ནང་བཞིན་ཨུ་རུ་སུ་གི་ཕུ་ཀྲིན་ལ་སྣེ་ལེན་གཟབ་རྒྱས་ཞུས་སོང་། གཟབ་གདན་དམར་པོ་བཏིང་བྱས་དམག་མི་དང་སྤུ་གུ་འདྲ་གིས་ཕེབས་བསུ་ཞུས་སོང་། ད་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་རྒྱ་ནག་ལ་ཕེབས་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཀྲིན་དང་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཁོ་གཉིས་གཉིས་ཆབ་སྲིད་དང་ཚོང་སྒང་ལ་སྐད་ཆ་བཤད་རེད་ཤག་དམིགས་བསལ་གྱི་ཞི་ཅིན་ཕིང་དང་ཕུ་ཀྲིན་བར་སྐད་ཆ་བཤད་དེ་ཡིན་ན། Power of Siberia Two ལབ་ཞུ་འདུག་འོ་འདི་སྒང་ལ་སྐད་ཆ་བཤད་རེད་ཤག་ད་རྒྱ་ནག་དང་ཨུ་རུ་སུ་བར་མཉམ་འབྲེལ་བྱས་བྱས་ཡིན་ན། རྒྱ་ནག་ཨུ་རུ་སུ་གི་ནུབ་ཕྱོགས་ལ་ཡོད་པའི་ Western Siberia ཞེས་པ་ཞིག་འདུག་ག་ས་ཆ་ཞིག་འོ་འདི་ནས་བྱས་བྱས་པའིབ་བཟོས་བྱས་རེད་པ། དེ་འདྲས་གེས་འགྲོ་ས་བཟོས་བྱས་ཡིན་ན་མོང་གོ་ལི་ཡ་ཡོད་པ། མོང་གོ་ལི་ཡ་ནས་བྱས་འདུག་བྱས་ནས་རྒྱ་ནག་ནང་ལོགས་ལ་དབོར་འགྲོ་ཡ་རེད། Power of Siberia Two ལབ་ཞུ་འདུག་ག་འོ་འདི་རྒྱ་ནག་དང་ཨུ་རུ་སུ་བར་གྱི་རང་བྱུང་ཁམས་ཀྱི་རླངས་རྫས་ཟེར་བ་ natural gas འོ་འདི་དང་འབྲེལ་བའི་ལས་འཆར་ཆེ་ཤོས་དེ་ཆགས་བསྡད་ཡོད་རེད། The Power of Siberia Two ཞེས་པའི་གེས་དེ་ཡིན་ན་ད་ལྟ་ Yamal gas field ལབ་ཞུ་འདུག་གེས་རླངས་རྫས་ཀྱི་བསགས་འཇོག་བྱེད་ས་ཞིག་འདུག་པ། འོ་འདི་ནས་སླེབས་བྱས་ཡིན་ན་མོང་གོ་ལི་ཡ་སླེབས། མོང་གོ་ལི་ཡ་ནས་ནི་རྒྱ་ནག་ནང་ལོགས་ལ་དབོར་འདྲེན་བྱས་རེད། ད་ལྟ་དབོར་འདྲེན་བྱས་གེས་ཞིག་འདུག་ག་རླངས་རྫས་དེ་ཡིན་ན་སྔོན་མ་སྔོན་མ་ཨུ་རུ་སུ་གིས་དེའི་ནང་ལ་གེས་ཚང་མ་བསགས་འཇོག་བྱས་བྱས་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལ་དབོར་འདྲེན་བྱེད་དགོས་རེད། ཡིན་ནའི་ལས་ཨུ་རུ་སུ་གིས་ཡུ་ཀེ་རེན་ལ་དམག་རྒྱབ་ཡས་དེ་འགོ་བཙུགས་ནས་བྱས་ཡུ་རོབ་རྒྱལ་ཁབ་དེ་ཚོས་ཨ་ནི་ཨུ་རུ་སུ་དང་ཚོང་འབྲེལ་བྱས་དེ་ཚོ་ཚང་མ་མཚམས་བཞག་ཡས་དང་བཀག་སྡོམ་བྱས་པ་ར། འོ་འདི་རྐྱེན་བྱས་ཡིན་ན་ད་ལྟ་སྔོན་མ་གེས་རླངས་རྫས་བསགས་འཇོག་དེ་ཚོ་ཡིན་ན་སེ་བི་རི་ཡ་ཞེས་པའི་ནུབ་ཕྱོགས་ལ་ཡོད་པའི་ས་ཆ་དེ་ནས་ཅིག་བརྒྱུད་བྱས་ཡིན་ན་ཨ་ནི་མོང་གོ་ལི་ཡ་ལ་དབོར་འདྲེན་བྱེད་དགོས་རེད། འོ་འདི་རྒྱ་ནག་དང་ཨུ་རུ་སུ་བར་གྱི་གེས་ natural gas ཟེར་བ་རང་བྱུང་ཁམས་ཀྱི་རླངས་རྫས་དང་འབྲེལ་བའི་ལས་འཆར་ཆེ་ཤོས་དེ་ཆགས་ཡོད་རེད། ཡུ་རོབ་ཀྱིས་ཡིན་ན་ཡུ་ཀེ་རེན་ལ་རྒྱབ་སྐྱོར་ཅིག་བྱས་རྗེས་ཨུ་རུ་སུ་གིས་དེ་ཚོ་ཉོ་གི་མ་རེད་པ། ཅ་ལག་དང་གེས་དང་གང་ཅིའི་ཐད་ནས་སྣུམ་དང་དེ་ཚོ། འོ་འདི་ཨུ་རུ་སུ་གིས་ཡིན་ན་ཨེ་ཤི་ཡ་ལུང་པའི་ནང་ལོགས་ལ་དབོར་འདྲེན་བྱས་དེ་འགོ་བཙུགས་པ་རེད། དམིགས་བསལ་གྱི་རྒྱ་ནག་དེ་ཡིན་ན་ཨུ་རུ་སུ་ལ་ཆ་མཚོན་པ་ཡིན་ན་རླངས་རྫས་དང་སྣུམ་ཉོ་མཁན་གྱི་འཛད་སྤྱོད་པ་ཟེར་བ་ customer ཆེ་ཤོས་དེ་ཆགས་ཡོད་རེད། ད་ལྟ་བར་དུ་ Power of Siberia Two ལབ་ཀྱི་ལས་འཆར་ཞིག་འདུག་ག་སི་བི་རི་ཡ་གི་ནུས་སྟོབས་ཟེར་བ་ power ནུས་པ་ཟེར་བ། འོ་འདི་གཉིས་པ་དེ་གི་ལས་འཆར་དེ་ཡིན་ན་ནུབ་ཕྱོགས་ལ་ཡོད་པའི་སི་བི་རི་ཡ་ཟེར་འདུག་ག་འོ་འདི་ནས་བྱས་མོང་གོ་ལི་ཡ་ལ་སླེབས་ཡོད་རེད། གོང་དུ་ཞུས་ཚར་བ་ནང་བཞིན་མོང་གོ་ལི་ཡ་ནས་བྱས་ཨ་ནི་རྒྱ་ནག་གི་ཤར་ཕྱོགས་ལ་ཡོད་པ་ཟེར་བ། འོ་འདི་ནས་དབོར་འདྲེན་བྱས་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་མི་དེ་ཚོ་ལ་བེད་སྤྱོད་བཏང་ཡག་གི་རླངས་རྫས་ཡོད་ན་མེད་ན་དེ་ཨུ་རུ་སུ་ནས་དབོར་འདྲེན་བྱེད་དགོས་རེད། ཨུ་རུ་སུ་གི་ནུབ་ཕྱོགས་ལ་ཡོད་པའི་སེ་བི་རི་ཡ་ཞེས་པའི་ས་ཆ་དེ་ནས་མོང་གོ་ལི་ཡ་བར་གྱི་རྒྱང་ཐག་དེ་ཡིན་ན་ཀི་ལོ་མི་ཊར་2600་ནས་3500་བར་ཡོད་རེད་ཟེར་གི། འོ་དེ་འདྲས་ཀྱི་པའིབ་ཟེར་བ་གེས་འགྲོ་ས་དེ་འདྲས་ཆེན་པོ་འདྲ་བཟོས་ཡོད་རེད། ཨུ་རུ་སུ་ནས་རྒྱ་ནག་བར་ལ་དབོར་འདྲེན་བྱས་ཀྱི་གེས་དེ་ཡིན་ན་ལོ་ལྟར་རེ་བཞིན་15 billion cubic meter gas annually ཟེར་བ། སྔོན་མ་སྔོན་མ་ཨུ་རུ་སུ་གིས་ཡུ་ཀེ་རེན་ལ་བཙན་འཛུལ་ཟེར་བ་དམག་དེ་མ་བརྒྱབ་གོང་ལ་ཡིན་ན་ཡུ་རོབ་ནང་ལ་ཨ་ནི་ད་ལྟའི་གི་ཤོམ་ཚད་མང་པོ་འབྱོར་བ་འོ་འདི་དབོར་འདྲེན་བྱེད་དགོས་རེད། དེ་དུས་ཡིན་ན་ཡུ་རོབ་དེ་ཆ་མཚོན་པ་ཡིན་ན་ཨུ་རུ་སུ་གི་རླངས་རྫས་ཉོ་མཁན་མང་ཤོས་དེ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་དེ་ཆགས་བསྡད་ཤག་ད་ལྟ་ལས་འཆར་དེ་འགན་འཁྱེར་མཁན་གྱི་བཟོ་ཚོང་ཁང་དེ་ཨུ་རུ་སུ་གི་ Gazprom ན་ཟེར་བ་དེ་ཡིན་ན་ Russia Giant Gas Company ཟེར། ར་ཤི་ཡ་གི་རླངས་རྫས་བཙོང་མཁན་གྱི་བཟོ་ཚོང་ཁང་ཆེ་ཤོས་དེ་ཆགས་བསྡད་ཤག་ནས་རྒྱ་ནག་གི་བཟོ་ཚོང་ཁང་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། 中国石油天然气集团公司 ཟེར་བ། དེ་ཡིན་ན་རྒྱ་ནག་གི་རླངས་རྫས་ཀྱི་བཟོ་ཚོང་ཁང་ཆེ་ཤོས་ཅིག་རེད་ཤག་ཨིན་སྐད་ནང་ China National Petroleum Corporation CNPC། འོ་འདི་དང་ཨ་ནི་ར་ཤི་ཡ་གི་རླངས་རྫས་ཀྱི་བཟོ་ཚོང་ཁང་ཆེ་ཤོས་དེ་གཉིས་གཉིས་མཉམ་འབྲེལ་བྱས་བྱས་ཡིན་ན། ཨ་ནི་རྒྱ་ནག་ནང་ལོགས་ལ་དབོར་འདྲེན་བྱེད་དགོས་རེད་ཟེར། འོ་འདི་རྒྱ་ནག་དང་ཨུ་རུ་སུ་གཞུང་གི་ཆོག་མཆན་ཡོད་པའི་ཐོག་ནས་མོང་གོ་ལི་ཡ་ནང་ལོགས་ལ་དེ་འདྲའི་བཟོ་གྲྭ་མང་པོ་ཞིག་བརྒྱབ་བཞག་ཡོད་རེད། འོ་འདི་ཚོ་བརྒྱུད་བྱས་ན་རྒྱ་ནག་ནང་ལོགས་དབོར་དགོས་འདུག་འདི་ཕུ་ཊིན་The Power of Siberia 2ཞེས་པའི་ལས་འཆར་ཞིག་འདུག་འོ་འདི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་སྐད་ཆ་བཤད་ག་སླེབས་རེད་ཟེར། གཉིས་པ་དེ་ཡིན་ན་ཨ་ནི་གོ་ལའི་གི་དཀའ་རྙོག་མང་པོ་ཅིག་ཡོད་རེད་པ། འོ་འདི་ཚོའི་སྒང་ལ་སྐད་ཆ་བཤད་ག་སླེབས་རེད། གསུམ་པ་དེ་ཡིན་ན་BRICS Cooperation ལབ་ཞིག་འདུག BRICS གི་མཉམ་འབྲེལ་ལབ་ཞིག་འདུག་འོ་འདི་སྒང་ལ་སྐད་ཆ་བཤད་ག་སླེབས་རེད། རྒྱལ་ཁབ་ཁ་ཤས་ཤིག་མཉམ་འབྲེལ་བྱས་པའི་BRICS ལབ་ཀྱི་ཚོགས་པ་ཞིག་བཙུགས་འདུག་ག་དེ་ཡིན་ན་B དེ་འདིར་ཤ་བྷྲ་ཛིལ་བྱས། R དེ་ནི་ར་ཤི་ཡ་བྱས། I དེ་ནི་ཨིན་ཌི་ཡ་བྱས། C དེ་ནི་ཆའི་ན་བྱས། S དེ་ནི་སའུཐ་ཨ་ཧྥི་རི་ཀ་རེད། རྒྱལ་ཁབ་ལྔ་མཉམ་འབྲེལ་བྱས་བྱས་བཙུགས་ཀྱོག་གི་ཚོགས་པ་དེ་མིང་ལ་BRICS ཟེར་འདུག་ག་འོ་འདིའི་སྒང་ལ་སྐད་ཆ་བཤད་ག་སླེབས་རེད། ན་ཚོགས་པ་དེ་བཙུགས་ཡས་ཀྱི་ཐོག་མའི་དམིགས་ཡུལ་དེ་ཡིན་ན་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་མཉམ་འབྲེལ་བྱས་བྱས་ཡིན་ན་ཚོང་རྒྱབ་ཡས་བྱས། ཆབ་སྲིད་ཐོག་ནས་ཕར་ཚུར་རོགས་པ་བྱས་བྱས། གོ་ལའི་སྒང་ལ་ཤུགས་རྐྱེན་སྤྲད་ཐུབ་ཡས་ཡོད་ཀྱོག་གི་རྒྱལ་ཁབ་ལུང་པ་ཅིག་བཟོ་ཡས་འབྱོར་བ་འོ་འདི་ཆེད་དུ་བཟོས་པ་རེད་ཟེར། འོ་འདི་གི་གནད་དོན་སྒང་ལ་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་དང་སྐད་ཆ་བཤད་ཡས་རེད། ཕྱོགས་རྒྱལ་ཁབ་ཀྱི་ཡིན་ན་ཨ་ནི་གོ་ལའི་ནང་ལ་ཤུགས་རྐྱེན་ཆེན་པོ་སྤྲད་བྱས་དབང་སྡུད་བདེ་བོ་རེད་པ། ད་དུས་ཚོད་མང་པོ་ཅིག་འོ་འདི་ཡིན་ན་ཁོ་རང་ཚོ་མཉམ་འབྲེལ་བྱས་བྱས་ཡིན་ན་ཁོ་ཚོས་གོ་ལའི་སྒང་ལ་ཤུགས་རྐྱེན་སྤྲད་ཡས་འབྱོར་བ་འོ་འདི་བྱས་རེད་ཤག་དེ་ནས་ཡིན་ན་ཁོ་ཚོས་ཀྱི་གོ་ལའི་སྒང་ལ་ཚོང་རྒྱབ་ཡས་བྱས་ཚོང་འབྲེལ་བྱས་བྱས་ཁོ་རང་ཚོ་དངུལ་ཁང་དེ་འདྲ་བཙུགས་བྱས་ཡིན་ན་དངུལ་ཁང་ནས་དངུལ་བུན་གཡར་ཡས་དེ་འདྲ་བྱས། དེ་ནས་གོ་ལའི་གི་ཆབ་སྲིད་འདི་སྒང་ལ་དབང་བསྒྱུར་ཡས་དེ་འདྲ་ཡོད་རེད་པ། དེ་ནས་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་འདྲ་མང་པོ་བཙུགས་ཡས་འབྱོར་བ་འོ་འདི་གི་དམིགས་ཡུལ་ཟིན་བྱས་ཚོགས་པ་དེ་བཙུགས་པ་རེད། BRICS ཞེས་པ་དེ་དང་འབྲེལ་བའི་སྒང་ལ་གྲོས་མོལ་བྱས་རེད། དཔེར་ན་ཨུ་རུ་སུ་དེ་གལ་གནད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་སྣུམ་དང་གེ་སི་ཟེར་བ་འོ་འདི་དང་འབྲེལ་བ། རྒྱ་ནག་དེ་ཡིན་ན་གོ་ལའི་སྒང་ལ་མི་འབོར་ཆེ་ཤོས་གཉིས་པ་དེ་ཆགས་བསྡད་དུས་ཙམ་པ་རྒྱ་ནག་ནང་ལོགས་ལ་བཟོ་གྲྭ་ཧང་སང་ཡང་མང་པོ་ཡོད་རེད། དེ་ནས་གྲོང་ཁྱེར་འདྲ་ཆེ་ཁག་མང་པོ་ཞིག་ཡོད་རེད། དེ་ནས་ཡིན་ན་ཨ་ནི་གྲོང་ཁྱེར་དང་བཟོ་གྲྭ་དེ་ཚོ་ལ་གལ་གནད་ཆེ་ཤོས་དེ་ཡིན་ན་རླངས་རྫས་དང་སྣུམ་དང་གློག་དང་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གིས་ཡིན་ན་རྒྱལ་ཁབ་གཞན་པ་དེ་འདྲ་གྲུ་གཟིངས་ནས་བརྒྱུད་བྱས་དབོར་འདྲེན་བྱས། དེ་ལས་ནི་ཨུ་རུ་སུ་ནས་པའིབ་ཟེར་བ་དེ་འདྲས་བསྒགས་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་དབོར་འདྲེན་བྱས་ཏེ་གོང་ཆུང་བ་བྱས་སྟབས་བདེ་བ་ཅིག་ཡོད་དུས་ཙམ་པ་ཡིན་ན་ཨུ་རུ་སུ་དང་འབྲེལ་ལམ་ཡག་པོ་ཅིག་བཞག་བསྡད་ཡོད་རེད། རྒྱ་ནག་གི་དཔོན་པོ་མཐོ་ཤོས་དང་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་དེ་གཉིས་བར་ལ་ཡིན་ན་གྲོས་མཐུན་20ཅིག་མཚན་རྟགས་བཀོད་པ་རེད་ཟེར། མཚན་རྟགས་བཀོད་ཡས་དེ་ཡིན་ན་ཚོང་དང་བཟོ་རིག་པ་ཊེག་ནོ་ལོ་ཇི་ཟེར་བ་འོ་འདི་དང་འབྲེལ་བའི་ཨ་ནི་མཚན་རྟགས་ཅིག་བཀོད་བཞག་དེ་ནང་བཞིན་ཨུ་རུ་སུ་འདི་ལ་ཆ་མཚོན་པ་ཡིན་ན་རྒྱ་ནག་དེ་གལ་གནད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར། ཁོང་ཚོས་ད་ལྟ་མུ་མཐུད་བྱས་ཡུཀ་རེན་ལ་དམག་རྒྱབ་ཡས་ཀྱི་པེ་ཤག་ཡོད་མ་རེད་པས། འོ་འདི་ཡིན་ན་རྒྱ་ནག་རྩ་ནས་རག་དགོས་རེད། ཁ་ཆེ་ལབ་ཡིན་ན་ཡུ་རོབ་རྒྱལ་ཁབ་དང་ཨ་རི་དང་དེ་ཚོས་ཡིན་ན་ཨུ་རུ་སུ་དང་ཚོང་རྒྱབ་ཡས་དང་དེ་ཚོ་ཚང་མ་ལོ་བཀག་སྡོམ་བྱས་པ་རེད་པ། ཡིན་ནའི་ལས་ཨ་ནི་ཨུ་རུ་སུ་གིས་མུ་མཐུད་དམག་རྒྱབ་ཡས་ཀྱི་གོ་མཚོན་དང་འགྲོ་གྲོན་བཏང་ཐུབ་ཡས་དེ་ཡིན་ན་རྒྱ་ནག་རྩ་ནས་ཨ་ནི་རག་དགོས་རེད། ཨུ་རུ་སུ་ལ་ཆ་མཚོན་པ་ཡིན་ན་རྒྱ་ནག་དེ་གལ་གནད་ཤིན་ཏུ་ཆེ་བ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ནང་ཡོད་པའི་སྤུ་གུ་གཅིག་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་པ། སྤྱི་ལོ་2000སྐབས་སུ་ཡིན་ན་ཕུ་ཊིན་རྒྱ་ནག་ལ་གཅིག་སླེབས་པ་རེད་ཟེར། སླེབས་དུས་ཙམ་པ་ཡིན་ན་རྒྱ་ནག་གི་སྤུ་གུ་གཅིག་དང་ནང་མི་གཅིག་མཉམ་དུ་པར་བརྒྱབ་ཤག་རེད་པ། པར་བརྒྱབ་བྱས་དེ་དུས་ཀྱི་སྤུ་གུ་དེ་པ་ཕ་དེ་ཡིན་ན་ཨིན་ཇི་ནི་རི་རེད་ཟེར། ཕུ་ཊིན་གྱིས་ལབ་ན་ཨུ་རུ་སུ་ལ་ག་དུས་ཡིན་ནའི་ཤོག་དགའ་བསུ་ཡོད་ལབ་བསྡད་འདུག་ག་ད་ད་ལྟའི་ཆ་ནས་རྒྱ་ནག་གི་གསར་ཁང་ནང་ག་རེ་ལབ་འདུག་ལབ་ཡིན་ན་སྤུ་གུ་2000ལོ་ཕུ་ཊིན་མཉམ་དུ་པར་བརྒྱབ་མཁན་དེ་ཡིན་ན་ཆེན་པོ་ཅིག་ཆགས་ཡོད་རེད། འོ་འདི་ཡིན་ནའི་ལས་ཨ་ནི་ཕུ་ཊིན་མཉམ་དུ་སྔོན་མ་པར་རྒྱག་ཡས་དེ་གཟི་བརྗིད་དང་སོ་སོའི་མི་ཚེའི་ནང་ལ་དགའ་པོ་ཞེ་པོ་ཅིག་བྱུང་དྲན་གསོ་ཡག་པོ་ཅིག་ཡིན་ལབ་བསྡད་ཤག་འོ་འདི་འདྲ་ཨུ་རུ་སུ་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཐའི་ལེན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཐའི་ལེན་གྱི་ཡིན་ན་ཐའི་ལེན་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པའི་ཐོངས་མཆན་གྱི་དུས་ཡུན་འདི་ཐུང་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཐའི་ལེན་གྱི་ཡིན་ན་དབྱིན་ཇིའི་ལུང་པ་UK བྱས་ཨ་རི་བྱས་དེ་ནང་བཞིན་གྱི་རྒྱལ་ཁབ་90ལྷག་ཙམ་ཅིག་དེ་ཚོ་ཐའི་ལེན་ནང་ལོགས་ལ་བསྡད་ཡས་ཀྱི་ཉི་མ་90visa free ཟེར་འདུག་བ། ཐོངས་མཆན་དེ་ཡུན་དེ་ཉུང་རུ་བཏང་བ་རེད། སྔོན་མ་ཡིན་ན་ཐའི་ལེན་ནང་ལོགས་དང་རྒྱལ་ཁབ་93གྱི་མི་དེ་ཚོ་ཐའི་ལེན་ནང་ལོགས་སླེབས་ཡིན་ན་visa free ཟེར་བ་ཐོངས་མཆན་མེད་པའི་ཐོག་ནས་ཉི་མ་60བསྡད་ཆོག་གི་རེད་ཟེར། ཡིན་ནའི་ལས་ད་ལྟའི་ཐའི་ལེན་གཞུང་གིས་ཁྲིམས་གཞི་གསར་པ་ཅིག་བཟོས་བྱས་ཡིན་ན་visa free stay back to 30 days ཟེར། ཐོངས་མཆན་མེད་པའི་ཐོག་ནས་ཡིན་ན་ཉི་མ་30མ་གཞི་བསྡད་ཆོག་གི་མ་རེད། རྒྱལ་ཁབ་ཁ་ཤས་ཤིག་འདུག་རེད་པ། དེ་ཚོ་ཡིན་ན་ཉི་མ་15མ་གཞི་བསྡད་ཆོག་གི་མ་རེད་ཐའི་ལེན་ནང་ལོགས་ལ། ཐའི་ལེན་གཞུང་གིས་ཡིན་ན་ཉི་མ་ཉུང་ཙམ་ཅིག་བསྡད་ཀྱི་སྒྲིག་གཞི་གསར་པ་དེ་བཟོ་དགོས་ཡའི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ཕྱིའི་རྒྱལ་ཁབ་ནས་སླེབས་བསྡད་མཁན་གྱི་མི་མང་པོ་ཅིག་གིས་ཡིན་ན་ཐའི་ལེན་ནང་ལོགས་ལ་རྒྱུན་རིང་པོ་ཅིག་བསྡད་བྱས་ཡིན་ན། ཁྲིམས་འགལ་ཐོག་ནས་ཡིན་ན་ཚོང་མང་པོ་ཞིག་རྒྱག་གི་འདུག་གཉིས་པ་དེ་ཡིན་ན་ཨ་ནི་དྲག་རྒྱལ་གྱི་རྐུ་མ་ཟིང་མ་རྒྱལ་གྱི་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་ཐའི་ལེན་ནང་ལོགས་ལ། གསུམ་པ་དེ་ཡིན་ན་ཨ་ནི་ཐ་མག་ཉ་རྟགས་ཡོད་རེད་བ། ཐ་མག་ནག་པོ་དེ་འདྲས་ཀྱི་ཚོང་རྒྱབ་ཡས་བྱེད་ཀྱི་འདུག་ས། བཞི་པ་དེ་ཡིན་ན་visa misuse། ཐོངས་མཆན་དེ་བེད་སྤྱོད་ལོག་པ་བཏང་གི། ལྔ་པ་དེ་ཡིན་ན་unauthorized work། ལས་ཀ་བྱེད་མ་ཆོག་ནས་ལས་ཀ་ཅིག་བྱས་འབྱོར་བ། ཆོག་མཆན་མེད་པའི་ཐོག་ནས་ལས་ཀ་འདི་བྱེད་ཀྱི་འདུག་ཐའི་ལེན་གྱི་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་དེའི་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་བཏང་བྱས་ཡིན་ན་བདེ་འཇགས་སྒང་ལ་ཅིག་བྱས། སི་ཀུ་རི་ཊི་ཟེར་འདུག་གཉིས་པ་དེ་ཡིན་ན་immigration control། གནས་སྤོས་ཀྱི་མི་སྣ་མང་པོ་ཞིག་སླེབས་ཡོད་འདུག་དེ་ཚོའི་བཀག་སྡོམ་བྱས་འབྱོར་བ་འོ་འདི་བྱས། དེ་ནས་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་ས། ཁྲིམས་འགལ་ལས་ཀ་བྱེད་མཁན་ཉུང་ངུ་བཏང་ཡ་ཆེད་དུ་ཡིན་ལབ་བསྡད་ཤག་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡིན་ན་ཧང་སང་གི་གལ་གནད་ཆེན་པོ་ཅིག་ཡིན། ཁོ་ཚོའི་གི་རྒྱལ་ཁབ་ཀྱི་དངུལ་འབྱོར་མར་པའི་མང་ཆེ་ཅིག་ཡིན་ན་ཡུལ་སྐོར་སྤྲོ་འཆམ་ལ་བརྟེན་བྱས་སླེབས་དགོས་རེད་ས། དེ་ཡུལ་སྐོར་སྤྲོ་འཆམ་ལ་བརྟེན་བྱས་ཡོང་དགོས་རེད། ཡོང་འབབ་དེ། ཐའི་ལེན་གྱི་ཡིན་ན་visa free ལབ་དེ་ཉུང་བཏང་གི་ལབ་ཡས་ཀྱི་རྒྱལ་ཁབ་དེ་ཚོ་ཡིན་ན་ཡོ་རོབ་ཀྱི་རྒྱལ་ཁབ་དེ་ཚོ་བྱས། དབྱིན་ཇི་ལུང་པ་UK བྱས། ཨོ་སི་ཁྲུ་ལི་ཡ་བྱས། United States ཨ་རི་བྱས། དེ་ནས་South America ལྷོ་ཨ་མེ་རི་ཁ་ནས་བྱས། དེ་ནས་ཨེ་ཤི་ཡ་ནང་ལོགས་རྒྱལ་ཁབ་དེ་ཚོ་བྱས། འོ་དེ་ཚོ་ལ་ཡིན་ན་འགྱུར་བ་ཆེན་པོ་ཞིག་བཏང་ཡིན། དེ་རིང་གི་གསར་ཁང་ནང་ཡིན་ན་ཐའི་ལེན་གྱི་བཀའ་ཤག་གི་སྲིད་བྱུས་དེ་འགྱུར་བ་བཏང་གི་ཡིན་བྱས་བྱས་རེད་པ། ཁོ་རང་ཚོའི་རྒྱལ་ཁབ་དང་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་བྱས་ཤག་འོ་དེ་འདྲའི་ཐའི་ལེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་གྱི་སྲིད་བློན་བ་ལིན་ད་ཤར་གྱིས་ཡིན་ན་ཁ་སང་གི་རེས་གཟའ་སྤེན་པའི་གི་ཉིན་མོ་དེ་ལ་ཁོ་རང་གི་སྤྱི་ཚོགས་དྲ་ལམ་སྒང་ལ་གཡག་ཅིག་ཟེར་བ་གྲི་གི་ཆུ་ར་ཅིག་ལག་པ་ལ་ཉར་བསྡད་སྐྱོ་གི་པར་ཅིག་མཉམ་སྤྱོད་བྱས་རྗེས་ཡིན་ན་ཁོ་རང་ཚོའི་གི་གཞུང་གིས་བཟོས་པའི་ཆུ་ར་ཡོད་རེད་པ། འོ་འདི་ཁྱབ་བསྒྲགས་བཏང་པ་རེད་ས། ཁྱབ་བསྒྲགས་བཏང་ཚར་བའི་རྗེས་སུ་ཡིན་ན་ཁོ་རང་གི་པར་དེ་ཡིན་ན་བརྒྱུད་སྐུར་ཆེན་པོ་དང་སྐད་གྲགས་ཆེན་པོ་ཞེ་པོ་ཆགས་རྗེས་ཡིན་ན་དམིགས་བསལ་གྱི་བལ་ཡུལ་ནང་ཡོད་པའི་ཡུལ་མི་དེ་ཚོས་ཆུ་ར་དེ་ཚོ་ཉོ་གར་འགྲོ་ཡ་འབྱོར་བ་འོ་དེ་འདྲ་ཡང་བྱས་ཤག་ལ་ནི་ཁོ་ཚོའི་གི་ཆུ་ར་བཙོང་ས་དེ་ཡིན་ནའི་ལས་ལབ་སང་སྐོར་རྫོགས་ཡ་འབྱོར་བ་ཆུ་ར་དེ་ཚོ་འོ་དེ་འདྲས་བྱས་ཤག་བ་ལིན་ད་ཤར་གྱིས་ཁོ་རང་ཚོའི་བལ་པོའི་གཞུང་གི་Dairy Development Corporation ལབ་ཞིག་འདུག་རེད་པ། འོ་མ་དང་འབྲེལ་བའི་འཕེལ་རྒྱས་བཏང་ཡ་གི་བཟོ་ཚོང་ཁང་མཉམ་ལས་ཟེར་བ་འོ་འདི་ཁྱབ་བསྒྲགས་བཏང་ཡ་ཆེད་དུ་རེད། བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་འདི་བཟོ་ཚོང་ཁང་དེ་ཚོ་ཡིན་ན་དུས་ཡུན་རིང་པོ་ཅིག་ནང་ལོགས་ལ་ཞེ་པོ་ཉམས་ཆག་ཕྱིན་བྱས་ཡིན་ན་ཚོང་དང་དེ་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར་བ་འོ་འདི་ཨ་ནི་ཁྱབ་བསྒྲགས་བཏང་བྱས་ཡིན་ན་ད་མི་དེ་ཚོས་སོ་སོའི་གི་ཐོན་ཁུངས་ཉོ་ཡ་དང་ཟ་ཡ་འདྲའི་སྒང་ལ་ཁྱབ་བསྒྲགས་བཏང་བྱས་མི་མང་པོ་ཞིག་ཉོས་པ་རེད། དེ་ནས་ཡིན་ན་ད་ད་ལྟའི་ཆ་ནས་བལ་ཡུལ་ནང་ལོགས་ལ་ཆུ་ར་དེ་ཚོ་ཡིན་ནའི་ལ་དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ག་ཅི་ལབ་ཡིན་ན་ཧི་མ་ལ་ཡ་རི་རྒྱུད་ལ་ཡིན་ན་གཡག་འཚོས་བྱས་གྲི་འཚོས་བྱེད་མཁན་ཡོད་རེད་པ། འོ་འདི་ཉུང་རུ་ཉུང་རུ་འགྲོ་གི་རེད། འོ་འདི་རྐྱེན་བྱས་ཡིན་ན་འོ་མ་ཉུང་ཉུང་ཡོད་པའི་རྐྱེན་བྱས་ཡིན་ན་ཆུ་ར་དེ་ཚོ་བཟོ་ཡ་ལ་དཀའ་ངལ་ཆེན་པོ་ཞིག་འདུག་བྱས་བྱས་ཁོ་རང་ཚོའི་བལ་པོའི་གི་ཆུ་ར་བཙོང་མཁན་གྱི་ཚོང་དཔོན་ཡོད་རེད་པ། འོ་དེ་ཚོས་བལ་པོའི་གི་ནེ་པ་ལི་ཀ་ཐ་མན་ཌུ་པོ་སི་ཞེས་པ་ཀ་ཐ་མན་ཌུ་གསར་ཤོག་ནང་ལ་མཉམ་སྤྱོད་བྱས་ཤག་བ་ལིན་ད་ཤར་གྱིས་ཁྱབ་བསྒྲགས་བྱས་ཀྱི་DDC ལབ་ཞིག་འདུག་ག Dairy Development Corporation ཞེས་པ་དེ་རྒྱ་གར་ཟིག་བལ་པོའི་གཞུང་གི་དེ་ཅི་རེད་ས། འོ་མ་དང་ཆུ་ར་བྱས། མར་བྱས། ཞོ་བྱས། གྷི་ལབ་ཡོད་རེད་པ། མར་ཁུ་དེ་ཚོ་བཙོང་མཁན་གྱི་བཟོ་ཚོང་ཁང་ཞིག་ཡོད་རེད། དེ་ཡིན་ན་སྤྱི་ལོ་1964བལ་ཡུལ་ནང་ལོགས་ལ་བཙུགས་རྒྱུ་གི་འོ་མའི་དང་འབྲེལ་བའི་བཟོ་ཚོང་ཁང་ཅིག་རེད་ཤག་བལ་པོའི་གཞུང་གི་འོ་མ་བཙོང་མཁན་གྱི་བཟོ་ཚོང་ཁང་དེ་བལ་པོས་བཙུགས་ཡས་དེ་ཡིན་ན་བལ་པོའི་ནང་ལོགས་ལ་ཡོད་པའི་སྒོ་ཕྱུགས་སེམས་ཅན་ཉར་མཁན་དེ་ཚོ་ལ་ཡིན་ན་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ཁོང་ཚོའི་གི་འཚོ་རྟེན་ཚོ་ཆགས་བསྡད་ཡོད་ས་རེད་པ། ཨ་ནི་འོ་མ་བཞོས་བྱས་ཡིན་ན་བལ་པོའི་གཞུང་ལ་བཙོང་བྱས་ཁོང་ཚོའི་གི་ཡོང་འབབ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། འོ་འདི་བལ་པོའི་གཞུང་གིས་ཡིན་ན་སྒོ་ཕྱུགས་སེམས་ཅན་ཉར་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་བཟོ་ཚོང་ཁང་དེ་སྔོན་མ་བཙུགས་པ་རེད་ས། ཡིན་ནའི་ལས་དུས་ཚོད་ཅིག་ལ་ཡིན་ན་ད་དེ་གནས་དང་མ་གནས་ལབ་ཡོད་རེད་པ། འོ་འདི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། འོ་འདི་རྐྱེན་བྱས་ན་བལ་པོའི་གི་སྲིད་བློན་བ་ལིན་ད་ཤར་གྱིས་ཡིན་ན་ཁྱབ་བསྒྲགས་བཏང་ཤག་བལ་ཡུལ་ནང་ལོགས་ལ་གཡག་ཅིས་ཟེར་འདུག་ག་ཆུ་ར་བཟོ་སྟངས་ཡོད་རེད་པ། འོ་འདི་ཡིན་ན་སྤྱི་ལོ་1950འི་ནང་ལོགས་ལ་སུད་སི་གིས་རྒྱབ་སྐྱོར་བྱས་བྱས་ཡིན་ན་ཁོང་ཚོས་བཟོ་ཡ་དེ་འགོ་བཙུགས་པ་རེད་ས། སུད་སི་གིས་ལབ་རྒྱུ་རེད་ས། ད་ལྟ་སྒོར་སྒོར་ཅིག་བཟོས་འདུག་ག་འོ་འདི་སྔོན་མ་སྤྱི་ལོ་1950འི་ནང་ལ་ཡིན་ན་སུད་སི་ཌེ་རི་ལབ་ཡོད་རེད་པ། སུད་སི་གི་འོ་མ་གི་བཟོ་ཚོང་ཁང་དེ་འདྲས་ཀྱི་མི་དེ་འདྲས་མིང་ལ་ཝེ་ནར་ཤ་ལི་ཟེར་གྱི་རེད་པ། འོ་འདི་གཡག་ཅིས་ལབ་ནས་བཟོ་ཡ་དེ་བསླབས་པ་རེད་ས། བསླབས་བྱས་ན་ཁོ་རང་གིས་ཨ་ནི་སྤྱི་ལོ་1952ནས་སྤྱི་ལོ་1955འི་བར་ལ་བསླབས་བྱས་རེད་པ། ཨ་ནི་བལ་ཡུལ་ནང་ལོགས་ལ་དངོས་སུ་བཙོང་ཡ་འགོ་བཙུགས་པ་རེད། སུད་སི་གི་བཟོ་ཚོང་ཁང་དང་སུད་སི་གི་མི་དེ་བསླབས་འདུག་ག་བསླབས་ཚར་བའི་རྗེས་སུ་ཡིན་ན་བལ་ཡུལ་ནང་ལོགས་བཟོས་པའི་གཡག་ཅིས་ལབ་ཡ་དེ་ཡིན་ན་གོ་ལའི་ནང་ལོགས་ལ་སྐད་གྲགས་ཆེན་པོ་ཅིག་ཆགས་པ་རེད་ས། གོ་ལའི་གི་མཐོང་མཆན་སྤྲད་ཡོད་རེད་པ། རྒྱུ་ཆ་ཡག་པོ་འདུག་རྒྱུ་གཙང་སྤུས་གཙང་རེད་ཤག་བྱས་བྱས་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་དང་མང་པོ་ཅིག་གིས་ཨ་ནི་གཡག་ཅིས་ཞེས་པ་དེ་ལ་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། འབྲུག་བྱས་རེད་པ། རྒྱ་མི་བྱས་དེ་ཚོ་ཡིན་ནའི་ལས་མི་མང་པོ་ཅིག་ནེ་པཱལ་ལ་བཏང་བྱས་ཡིན་ན་ལག་རྩལ་དེ་སྦྱང་ག་བཏང་ཡོད་རེད་ཟེར། སུད་སི་ནས་ཝེ་ནར་ཤེས་ནིས་ལབ་ཀྱི་མི་ཞིག་སླེབས་འདུག་བ། སླེབས་བྱས་ཡིན་ན་བལ་ཡུལ་ནང་ལོགས་ལ་ཕྱུ་ར་བཟོ་སྟངས་དེ་བསླབས་པ་རེད་ཟེར་བ། དེ་ཡིན་ན་སུད་སི་གི་མི་ཅིག་རེད་ཤག་པ། ཁོ་རང་ཡིན་ན་འདི་རེད་ཤག་སུད་སི་ནང་ལོགས་ལ་ཕྱུ་ར་བཟོ་སྟངས་དང་དེ་འདྲའི་མཁས་པོ་ཞེ་པོ་ཡོད་ཀྱོག་གི་དམིགས་བསལ་གྱི་ཆེད་ལས་པ་འདྲ་ཡོད་རེད་པ། འོ་དེ་འདྲ་རེད་ཤག་ཁོ་རང་ཡིན་ན་སྤྱི་ལོ་1950ནང་ལ་བལ་ཡུལ་ལ་ཕྱིན་བྱས་ཡིན་ན་འདི་བསླབས་པ་རེད་ཟེར་བ། བསླབས་ནས་བྱས་ད་ལྟ་བར་དུ་ཡིན་ན་ཨ་ནི་མི་མང་པོ་ཅིག་ཁྲི་མང་པོ་ས་ཡ་མང་པོ་ལ་ཕན་ཡོན་བྱུང་བ་རེད་ཟེར། འོ་དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། གསར་འགྱུར་གཞན་པ་དེ་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ལྷོ་ཀོ་རི་ཡ་ལ་ཉི་མ་གཉིས་རིང་ག་གི་སྐོར་སྐྱོད་ལ་ཐད་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། 2026གི་སྤྱི་ཟླ་དང་པོའི་ནང་ལྷོ་ཀོ་རི་ཡ་གི་སྲིད་འཛིན་ལེ་ཅི་མིའོ་ཉི་ཧོང་གི་ས་ཆ་ན་ར་ཞེས་པ་དེ་ལ་ཕེབས་པ་རེད། སྐོར་སྐྱོད་ལ་རེད་པ། ན་ར་ཞེས་པ་དེ་ཡིན་ན་ད་ལྟ་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་གི་ཕ་ཡུལ་ཆགས་བསྡད་ཡོད་རེད་ཟེར། མོ་རང་སྐྱེས་ས་འཚར་ས་དེ་རེད་པ། ད་ད་ལྟ་2026གི་སྤྱི་ཟླ་ལྔ་པའི་ཚེས་19ནས་20བར་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཁོ་རང་ཡིན་ན་ལྷོ་ཀོ་རི་ཡ་གི་སྲིད་འཛིན་ལེ་ཅི་མིའོ་གི་ཕ་ཡུལ་ལ་ཕེབས་ཡོད་རེད། ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་ཕ་ཡུལ་དེའི་མིང་ལ་ཨན་ཀྲོང་ན་ཟེར། འོ་དེ་ཡིན་ན་ལྷོ་ཀོ་རི་ཡ་གི་ལྷོ་ཤར་སུ་ཆགས་པའི་ས་ཆ་ཅིག་ཆགས་བསྡད་ཡོད་རེད། འོ་ཆགས་བསྡད་ཡོད་རེད། འོ་དེ་ཡིན་ན་ལྷོ་ཀོ་རི་ཡ་གི་རིག་གཞུང་ཐུན་མོང་མ་ཡིན་པ་དེ་ཚོ་མང་པོ་མཐོང་ཡ་ཡོད་རེད། དེ་ཡིན་ན་རྒྱལ་ཁབ་དེ་གཉིས་བར་གྱི་མཛའ་བརྩེ་མཚོན་གྱི་ཡོད་རེད། རྒྱལ་ཁབ་དེ་གཉིས་གཉིས་ཀ་ལོ་ལ་སེམས་ནང་དངངས་སྐྲག་བྱུང་རེད་ཟེར། དེ་ཡིན་ན་བྱང་ཀོ་རི་ཡ་གིས་འཇིགས་སྐུལ་བྱས་བྱས་ཡིན་ན་ལྷོ་ཀོ་རི་ཡ་ལ་Nuclear weapon ཟེར་དོ་རྡུལ་ཕྲན་གྱི་མཚོན་ཆ་དེ་གཡུག་ཡིན་ད་དོན་དག་ཤེས་དགོས་རེད་ཟེར། རྒྱལ་ཁབ་དེ་གཉིས་གཉིས་ཀ་ལ་འོ་དེ་ཁོ་རང་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་བཏང་ཡ་དང་དེའི་སྒང་ལ་བཀའ་མོལ་གནང་ཡ་འབྱོར་བ་འོ་དེ་འདི་ཆེད་དུ་ཕེབས་ཤག་དེ་ནས་ལྷོ་ཀོ་རི་ཡ་དང་ཉི་ཧོང་བར་དུ་གི་དམག་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་ར་ནུས་ཤུགས་སྒང་ལ་ཕར་ཚུར་རོགས་པ་བྱས་དེ་སྒང་ལ་སྐད་བཤད་ཤག་ཉི་ཧོང་དང་ལྷོ་ཀོ་རི་ཡ་བར་དུ་ལ་ཡིན་ན་སྣུམ་ཆེ་རེད་པ། དེ་ནས་རླངས་རྫས་ཟེར་བ་LNG དེ་ཚོ་ཕར་ཚུར་བཙོང་ཡ་ཤོར་བ་འོ་དེ་འདྲ་ཅིག་ཡིན། དམག་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་ད་ཉི་ཧོང་དང་ལྷོ་ཀོ་རི་ཡ་བར་དུ་ལ་འབྲེལ་ལམ་དངངས་སྐྲག་ཆེན་པོ་བྱུང་རེད་ཟེར། དེ་ཆགས་དགོས་རྒྱུ་མཚན་དེ་ཡིན་ན་ཉི་ཧོང་གིས་སྤྱི་ལོ་1910ནས་བྱས་སྤྱི་ལོ་1945བར་དུ་ལྷོ་ཀོ་རི་ཡ་དེ་བཙན་འཛུལ་བྱས་པ་རེད་ཟེར། བཙན་འཛུལ་བྱས་བྱས་ཡིན་ན་ལྷོ་ཀོ་རི་ཡ་གི་མི་དེ་ཚོ་སྡུག་པོ་ཞེ་པོ་ཅིག་མྱངས་པ་རེད་ཟེར་བ། ལོ་རྒྱུས་ནང་བལྟས་པ་ཡིན་ན་ལ་རྒྱལ་ཁབ་དེ་གཉིས་བར་དུ་འབྲེལ་ལམ་ཡག་པོ་ཡོད་མ་རེད་ཟེར། ཡིན་ནའི་ལ་ད་ལྟའི་ཆ་ནས་ཡིན་ན་ད་དུས་རབས་21ནང་ལོགས་ལ་ལྷོ་ཀོ་རི་ཡ་དང་ཉི་ཧོང་བར་དུ་འབྲེལ་ལམ་ཡག་པོ་ཅིག་བཞག་གི་ཡིན་ལབ་བསྡད་ཤག་འོ་འདི་ནས་ཉི་ཧོང་དང་ལྷོ་ཀོ་རི་ཡ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་འཛམ་གླིང་གི་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདིའི་ནང་ལ་སྐད་གྲགས་ཆེ་བའི་རོ་ནལ་ཌོ་ཞེས་པ་འདི་མཉམ་ཞུགས་གནང་བྱས་ཡིན་ན་ཁོ་རང་གི་རྒྱལ་ཁབ་ཀྱི་སྐུ་ཚབ་བྱས་བྱས་རྩེ་ཡས་རེད། དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། 2026རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་འདིའི་ནང་ལ་གོ་ལའི་གི་སྐད་གྲགས་ཤིན་ཏུ་ཆེ་བའི་རོ་ནལ་ཌོ་ཁོ་རང་ཡིན་ན་པོར་ཅུ་གལ་གྱི་རྐང་རྩེད་སྤོ་ལོའི་རུ་ཁག་ནང་ལ་ཨ་ནི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་རྩེ་གནང་ཡ་རེད། ཁོ་རང་རྐང་རྩེད་སྤོ་ལོ་རྩེ་གི་རེད་བྱས་བྱས་གསལ་བསྒྲགས་གནང་མཁན་དེ་ཡིན་ན་རོ་པར་ཊོ་མར་ཊི་ནེ་ཛི་ལབ་ཞིག་འདུག་ར། འོ་དེ་ཡིན་ན་རྐང་རྩེད་སྤོ་ལོའི་གི་ཀོ་ཆི་ན་ཞིག་རེད་ཟེར། ཕུཊ་བོལ་ཀོ་ཆི་ཟེར་གྱི་འདུག་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ལ་ད་ལོ་རོ་ནལ་ཌོ་རྩེ་གི་རེད་བྱས་བྱས་གསལ་བསྒྲགས་གནང་ཤག་ཡོད་འདུག་ཁོ་རང་ཡིན་ན་སྤྱི་ལོ་1973གྱི་སྤྱི་ཟླ་བདུན་པའི་ནང་ལ་སྐྱེས་ཀྱོག་རེད་ཤག་སི་པེན་གྱི་མི་ཅིག་རེད་ཤག་ར་བ། ཁོ་རང་ཡིན་ན་སི་པེན་གྱི་རྐང་རྩེད་སྤོ་ལོའི་རུ་ཁག་གི་འགན་འཛིན་འབྱོར་བ་མེ་ནེ་ཇར་ཟེར་བ་འོ་དེ་འདྲ་ཅིག་ཆགས་བསྡད་ཤག་ད་ལྟའི་གི་ཕྱག་ལས་དེ་ཡིན་ན་ current role ཟེར་བ་ Portugal national team coach ཟེར། པོར་ཅུ་གལ་ཞེས་པའི་རྒྱལ་ཁབ་དེའི་གི་ཀོ་ཆི་ཟེར་བ་འོ་དེ་རེད་ཤག་ཕུཊ་བོལ་ཀོ་ཆི་ཞེས་པ་དེ་ཡིན་ན་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་མོ་རྩེ་ཡ་དང་དེ་ཚོ་ཚང་མའི་སྒང་ལ་སྦྱོང་བརྡར་སྤྲད་ཡ་དང་གྲ་སྒྲིག་བྱེད་ཡ་དང་དེ་ཚོ་ཡོད་རེད་པ། འོ་འདི་འགན་འཁྱེར་མཁན་གྱི་མི་སྣ་དེ་ལ་གོ་གི་འདུག་རོ་ནལ་ཌོ་ཁོ་རང་ཡིན་ན་འཛམ་གླིང་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ནང་ཐེངས་མ་དྲུག་པ་དེ་མཉམ་ཞུགས་གནང་བ་རེད། གོ་ལའི་ནང་སྐད་གྲགས་ཆེ་བའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཅིག་རེད་ཤག་འོ་དེ་འདྲའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།